ས་སྒང་འདིའི་སྟེང་དུ་རྐང་པའི་སྒང་ལ་ལངས་ཐུབ་ཡ་ཅིག་ཆགས་ཀྱི་མ་རེད། དེང་སང་གི་དུས་ཚོད་ང་ཚོ་ཆེས་རྗེས་ལུས་དེ་དཔལ་འབྱོར་གྱི་རྗེས་ལུས་རེད། དཔལ་འབྱོར་གྱི་རྗེས་ལུས་ཀྱི་རྩ་བ་དེ་ཤེས་ཡོན་གྱི་རྗེས་ལུས་རེད། དེ་འདྲ་བྱས་པ་ཡིན་ཙང་དེང་རབས་ཀྱི་འགྲོ་སྟངས་ཀྱི་ཨ་ནི་དཔལ་འབྱོར་གྱི་འགྲོ་སྟངས། དེང་རབས་ཀྱི་དཔལ་འབྱོར་གྱི་འགྲོ་སྟངས། དེང་རབས་ཀྱི་ཤེས་ཡོན་གྱི་འགྲོ་སྟངས་དེ་མ་ཆགས་ཀྱི་བར་དུ་ང་རང་ཚོའི་འཛམ་གླིང་མི་རིགས་ཀྱི་རྗེས་ཟིན་གྱི་མ་རེད། དེ་ཡིན་པ་སོང་ཙང་མི་མང་ཚང་མས་ཨ་ནི་དབྱར་རྩྭ་དགུན་འབུ་རེ་བརྐོ། དེའི་ནང་ནས་པེ་ཤག་ཅིག་རག་ཡོང་ཡ་དེ་ལོ་རེ་རེ་ལ་བེད་སྤྱོད་བཏང་། ཨ་ནི་དེའི་སྒང་ལ་ཡར་རྒྱས་བཏང་ཡ། གོང་འཕེལ་བཏང་ཡ། ཁང་པ་བརྒྱབ་ཡ། མགྲོན་ཁང་བརྒྱབ་ཡ། ཟ་ཁང་བརྒྱབ་ཡ། ཚོང་བརྒྱབ་ཡ། དེ་འདྲའི་བསམ་བློ་གང་ཡང་མེད་མཁན་གྱི་མི་ཧ་ཅང་མང་པོ་རེད། ལྷག་པར་དུ་གཞོན་སྐྱེས་ཀྱི་ནང་ལ་མང་པོ་རེད། ཉི་མ་ག་ཆོད། ཨ་ནི་ཉི་མ་ཇི་ཆོད་ཟེར་ཡ་ཅིག་དང་ཚེ་ཇི་ཆོད་ཟེར་ཡ། ཉི་མ་ཇི་ལ་ཟེར་ཡ་ཅིག་ཡོད་རེད་བ། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་ཚེ་ཇི་ཆོད་ཉི་མ་ཇི་ལ་བྱེད་ཅེས་བསྡད་མཁན་ཧ་ཅང་གི་མང་པོ་འདུག་དྲང་མོ་བཤད་ན་ང་རང་ཚོ་སློབ་ཆེན་མང་པོ་ཡོད་རེད། ང་ཚོ་བོད་རིགས་ཀྱི་མི་མང་མི་གྲངས་ལ་དཔག་པའི་སློབ་ཆེན་འགྲོ་མཁན་ག་ཚོད་འདུག་ཞིབ་འཇུག་སློབ་མ་ག་ཚོད་འདུག་ད་ག་ནང་བཞིན་དེའི་སྒང་ལ་ཆེད་ལས་ཀྱི་ཡ་རང་གི་རྐང་པའི་སྒང་ལ་ལངས་ཅིག་རང་གི་ལས་ཀ་བྱེད་ཐུབ་མཁན་ག་ཚོད་འདུག་དེ་མེད་པ་དེ་སུ་དང་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་གི་མ་རེད། ང་ཚོའི་མི་རིགས་འདི་ལ་ཆེད་ལས་ཀྱི་ཞིབ་འཇུག་ཐོན་མཁན། རང་གི་རིག་གཞུང་གི་ཆེད་ལས། རང་གི་དཔལ་འབྱོར་གྱི་ཆེད་ལས། རང་རང་སོ་སོའི་གི་ས་གནས་འདི་ཐོག་ལ་ཡོད་མཁན་གྱི་ཐོན་ཁུངས་ཀྱི་ཆེད་ལས་དེ་གི་ཐོག་ལ་ཡ་མཁས་པ་དང་ཐོན་ཁུངས་ཀྱི་ཡོད་བསྡད་མཁན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ང་རང་ཚོ་གི་ས་ཁོངས་འདི་གི་ཐོན་ཁུངས་ཡོད་མཁན་དེའི་ཐོག་ལ་གཞོན་སྐྱེས་ཚོ་གི་ཤུགས་རྒྱབ་དགོས་ཀྱི་རེད། འདི་གྲྭ་པ་བླ་མ་གཅིག་གིས་བཤད་རྒྱུ་ཡིན་ན་མིན་ན་ཡང་ཧ་ཡང་གོ་གི་མི་འདུག་སྤྱིར་བཏང་བྱས་ན་དེ་རེད་དེ། ཡིན་ན་ཡང་དེང་སང་གི་དུས་ཚོད་ལ་ཡ་དཔལ་འབྱོར་ཡར་རྒྱས་ཀྱི་ཐོག་ལ་ཤུགས་མ་བརྒྱབ་པ་ཡིན་ན་ང་རང་ཚོ་མི་རིགས་འདི་རྗེས་ལུས་ཀྱི་ཐོག་ནས་ནམ་དུ་ཡང་སོང་ཐུབ་ཀྱི་མ་རེད། ནམ་དུ་ཡང་སྔོན་ཐོན་གྱི་གྲལ་ལ་སླེབས་ཐུབ་ཀྱི་མ་རེད། ད་ལྟ་ང་རང་ཚོ་རྒྱལ་ཁབ་གཞན་དང་གཞན་དུ་འགྲན་བསྡུར་བྱས་ནས་སྔོན་ཐོན་གྱི་གྲལ་ལ་སླེབས་ཡག་གི་རེ་བ་ཞེ་པོ་ཅིག་གང་ཡང་ཡོད་མ་རེད། ང་རང་ཚོ་འདི་ནས་ཕར་ལོ་50་ཐམ་པ་ལ་ཤུགས་བརྒྱབ་པ་ཡིན་ན་ད་དུང་ཡང་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ཨ་རིའི་རྒྱལ་ཁབ་དེ་ཚོའི་གི་རྗེས་ཟིན་ཡག་གི་ཚེ་བརྩེ་བ་གང་ཡང་ཡོད་མ་རེད། ཡིན་ན་ཡང་འཛམ་གླིང་མི་མང་དང་འདྲ་མཉམ་པ། འཛམ་གླིང་གི་མི་མང་ཕལ་ཆེ་བ་དང་འདྲ་མཉམ་པ་གཅིག་གིས་ང་རང་ཚོ་དངོས་གནས་དྲང་གནས་རྐང་པའི་སྒང་ལ་ལངས་ཐུབ་དགོས་ཀྱི་རེད་དྲན་གྱི་ཡོད། འོ་འདི་འདྲས་བྱས་པ་ཡིན་ཙང་རྐང་པའི་སྒང་ལ་ལངས་པ་བྱེད་པ་ལ་དཔལ་འབྱོར་ཡར་རྒྱས་འགྲོ་དགོས་ཡ། དཔལ་འབྱོར་ཡར་རྒྱས་འགྲོ་བ་བྱེད་པ་ལ་གཞོན་སྐྱེས་དེ་ཚོས་ཀྱིས་དབྱར་དགུན་སྟོན་དཔྱིད་མེད་པ་ལས་ཀ་ལས་ཡ་དང་དེའི་ཐོག་ལ་འབད་རྩོལ་བྱེད་ཡ། ལྷག་པར་དུ་ཡང་རང་གི་གཡོག་པོ་རྒྱུ་ས་ག་པར་འདུག་གཡོག་པོ་རྒྱུ་ས་ག་པར་འདུག་ལས་ཁུངས་གཅིག་ལ་གཡོག་པོ་རྒྱུ་ས་འདུག་པས། ཡང་ན་ལས་ཁུངས་གཅིག་ལ་ཡ་ལས་ཀ་བྱེད་ས་འདུག་པས། ཚགས་པར་ནང་ལ་ག་རེ་བཀོད་འདུག་བརྙན་འཕྲིན་ནང་ལ་ག་རེ་བསྟན་གྱི་འདུག་དེ་རྐྱང་རྐྱང་བལྟས་ནས་བསྡད་མི་རུང་བ། དངོས་གནས་དྲང་གནས་གཞོན་སྐྱེས་ཀྱི་ཆེད་ལས་ཀྱི་དཔེ་ལས་ཀ་བཙལ་ཡག་ཅིག་དང་རང་གི་རྐང་པའི་སྒང་ལ་ལངས་ཅིག་རང་གི་རང་དབང་ཡོད་མཁན་དང་རང་ཉིད་ཀྱི་ཁེ་ལས་ཀྱི་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། དཔལ་འབྱོར་ཡར་རྒྱས་ཀྱི་ཐོག་ལ་བསམ་བློ་བཏང་ཡ་དེ་རེད། ང་རང་ཚོ་སྤྱིར་བཏང་ཞིང་འབྲོག་མང་ཚོགས་ཀྱི་ཐོག་ལ་ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་ག་རེ་བྱེད་ཀྱི་རེད། རྒྱུ་ཏོག་ཙམ་ཡོད་པ་དེ་གིས་རིན་པོ་ཆེ་གི་རིགས་འདྲ་ཉོ། ཨ་ནི་དེ་ཡར་ཁང་པའི་ནང་ལ་ཡར་བླུགས། ཨ་ནི་རང་གི་ན་ཚ་བྱུང་ན་ཡང་བདག་སྐྱོང་ཡག་པོ་མི་བྱེད། ན་ཚ་ཆེན་པོ་ཅིག་ན་གི་ཡོད་ན་ཡང་དེ་བཟོད་བསྲན་བྱེད། དེ་ལ་ན་ཚ་ལ་ཅི་མི་སྙམ་པ་ཞིག་རང་གི་ལུས་པོ་དེ་ཆུད་ཟོས་བཏང་། པེ་ཤག་ཡར་བསགས་ཡག་དང་སྤྱིར་བཏང་ད་ཁོ་མི་སྤྲང་པོ་ཆགས་དུས་གོང་ལ་པེ་ཤག་བསགས་ཡག་གི་ཐོག་ལ་ཤུགས་མ་རྒྱག་རང་རྒྱག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ད་དུང་ཡིན་ན་ཡང་རང་གི་ལུས་པོ་དང་པེ་ཤག་གཉིས་རང་གི་ལུས་པོ་རྩ་ཆེ་ཡ་བརྩི་དགོས་ཀྱི་རེད། འོ་དེ་འདྲས་ཡིན་པ་སོང་ཙང་ཨ་ནི་ད་དུས་ཚོད་ཀྱི་ཐོག་ལ་སྐད་ཆ་མང་པོ་བཤད་ན་དུས་ཚོད་ཡོད་མ་རེད་ལ། རང་གི་བསམ་བློའི་གི་ཐོག་ནས་ཤེས་ཡོན་དང་གཅིག་མཐུན་སྒྲིལ་དང་གཉིས་དཔལ་འབྱོར་གྱི་གསུམ་པོ་དེ་ང་རང་ཚོ་མི་རིགས་འདི་ལ་ཆེས་གལ་ཆེ་བའི་གནད་དོན་ཅིག་རེད་བསམ་གྱི་ཡོད། ཨ་ནི་ངས་སོ་སོའི་གི་བསམ་ཚུལ་གྱི་ཚིག་གཞི་དེ་དེ་འདྲ་ཅིག་ཡིན།